ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་དགའ་ཆེ། Welcome back to my channel. ད་ང་ཉེ་ཆར་རང་བརྙན་ཐུང་བཟོས་ཚར་ཟིན་ར། ད་ཡང་ཧབ་ཏ་གཅིག་གེབ་བཞག་དགོས་བསམ་སོང་ར། བརྙན་ཐུང་འདི་ནེག་སི་ཊི་འདི་མ་སྟོན་གི་ཡིན། ཡིན་ནའི་ཡང་ཧབ་ཏ་གཅིག་གེབ་བཞག་ག་བྱས་ན་ཡང་ཏིས་ལེཊ་ཆགས་འགྲོ་གི་རེད་བསམ་སོང་། ཡིན་ད་ད་ལྟ་སྟོན་བཞག་དགོས་བསམ་སོང་ར། འདི་སྟོན་དགོས་རྒྱུ་མཚན་ག་རེ་ན་གཅིག་བྱས་ན་ཡང་འདི་བརྙན་ཐུང་འདི་ཡང་ཀལ་གྷ་རི་སྡེ་བ་ལ་གཡས་གཡོན་སྡེ་བ་ལ་ཀལ་གྷ་རི་བསྡད་བསྡད་མཁན་དེ་ཚོ་ཁོང་ཚོ་ལ་ཡང་ཕན་ཐོགས་ཀྱི་རེད་དམ་མ་རེད་འདྲ་བོ་ཅིག་བསམ་སོང་ར། ཨ་ནི་ཡང་ཕན་ཐོགས་ན་ད་ཡག་ཤོས་ར་ཡ། ད་ང་ཚོ་ང་ད་རིང་བརྙན་ཐུང་འདི་ག་རེ་ལབ་ན། ད་ལྟ་ང་ཚོ་ཀོར་སི་ཨ་ནི་མོ་ལ་ང་ཚོ་ཁ་སང་ཤོ་པིང་བྱེད་པར་འགྲོ་ཡིན་པ། ཤོ་པིང་ད་མེན་ག་ལབ་ན་སྤུ་གུ་དུག་ལོག་ཉོ་བར་འགྲོ་ང་ཡ། སྤུ་གུ་ལ་ད་ཟབ་སྤྲས་འགྲོ་བྱས་ནས་དེ་འདྲའི་ཅིག་ཁ་ཤས་ཤིག་ཉོ་དགོས་བསམ་སོང་། ད་ག་ཅི་ལ་ཁོ་ཆེན་པོ་ཆགས་དུས་ཙམ་དུག་ལོག་ཡོད་རྒྱུ་ཚོ་པུ་ར་ཊའིཊ་འགྲོ་ཆུང་ཆུང་འགྲོ་ཆགས་འགྲོ་གི་འདུག་ཨ་ནི་སྤུ་གུ་ལ་ཡང་མིག་གིས་མ་འགྲོ་ཊའིཊ་དང་བུ་སྟོག་པོ་ཡོད་ན་ཁོ་རང་ཚོའི་སྐྱིད་པོ་བྱུང་མོ་ད། ཨ་ནི་འོ་ཕྱིན་དེ་ཅིག་ད་མོ་རང་ལ་དཔའ་བའི་ཚེ་དཔའ་བའི་ཨ་ནི་ཉོ་ག་ཅིག་འགྲོ་དགོས་བསམ་སོང་ར། ཨ་ནི་དགེ་ལས་ཏག་ཏག་ཁོ་ལས་ཀ་མེད་ལབ་སོང་། ལས་ཀ་མེད་ང་གཉིས་འགྲོ་བཞག་གོ་ལབ་མ་ཨ་ནི་འགྲོ་ཡིན་པ། ད་ང་གཉིས་ང་ཚོ་དུག་ལོག་ཉོ་ག་སླེབས་ར། དུག་ལོག་འགྲོ་དང་ཨེ་འདྲ་སྐོར་ར་རྒྱག་དུས་ཙམ་པ་ལ་ཨ་ནི་དགེ་ལས་ཕོན་ཁ་སང་ནས་ལབ་བསྡད་ཤག་ང་ཕོན་ཨབ་གྲེཌ་བྱེད་དགོས་འདུག་ཕོན་ཨབ་གྲེཌ་བྱེད་དགོས་འདུག་ཁ་སང་ཁོ་ཕོན་འདི་ཡ་འཕྲོ་བརླག་ཤོར། ཁོ་ཅིག་ཕོན་འདི་ཅིག་སི་ཀི་རིན་འདི་ལ་ར་ནག་པོ་ཨེ་འདྲ་ལན་གཅིག་གཉིས་འགྲོ་ཅིག་སླེབས་ད་ར། ཁ་ལན་ཕོན་སལ་ཚར་ད་ཨའི་ཕོན་འདི། ཨ་ནི་འོ་ཕྱིན་ཁོ་ག་རེ་ལབ་ན་མཐོང་གི་མི་འདུག་འདི་པར་དེ་ཚོ་ཅིག་ཕང་ཤན་འདི་སྡེ་བ་ནེམ་ཡ་འདི་ཚོ་པུ་ར་ག་རེ་ཁུ་མཐོང་མི་འདུག་ཐེབས་ཐེབས་ནེམ་ནས་ཨེ་འདྲ་ཕྱི་དེར་ཤི་ར། མཚམས་མཚམས་ནི་ཕོན་སླེབས་པ་ཧ་གོ་མི་འདུག་རིང་རྒྱག་མི་འདུག་ཁྱེད་ཚོ་ཕོན་ཡོད་ཤི་ན་ཚོ་འཕྲོ་བརླག་འགྲོ་འདི་ཤི་ཡ། ཨ་ནི་ཁོ་ཉོ་གི་ལ་རྙོག་དྲ་བཤད་ཟེར། འགྲིག་གི་རེད། ཨ་ནི་ཁྱོད་ཉོ་ལེན་པ། ཨ་ནི་མཇུག་ལ་ང་ཚོ་དུག་ལོག་དེ་ཚོ་པུ་ར་ཉོ་ཚར་ཡོད། མཇུག་ལ་ནི་ང་ཚོ་ཕོན་ག་ཅིག་དེ་སྐད་བཤད་འགྲོ་མ་སྐད་བཤད་འགྲོ་ད་ཁོ་ཀོན་ཊེག་ག་ཅིག་སྐད་ཆ་བཤད་འདུག་བྱེད་དུས་ཙམ་པ་ནི་ཁོ་ཨའི་ཕོན་13ལྟ་གི་ཡོད་ལ་ཟེར། ཨའི་ཕོན་13། ཨ་ནི་13ལྟ་བ་ནི་13ལ་པ་ཡོད། ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་ཀོན་ཊེག་ག་རེ་ག་རེ་ཡོད་མེད་གང་གང་ཡོད་མེད་དེ། ཨ་ནི་མཇུག་ལ་ཁོ་ལ་སྐད་ཆ་དྲིས་ད་ཁོ་ནེཊ་ཝརཀ་སུ་མི་འདུག་ཡོད་ལ་ན་ཁོ་ཝར་ཇིན་ཡིན་ལ་ཟེར། ཨ་ནི་ཝར་ཇིན་ཡིན་དུས་ཙམ་པ་ཨ་ནི་གི་ག་བའིཊ་8རེད་10རེད་ཅིག་འདུག་ཨིན་ཊར་ནེཊ་ཡོད། ཨ་ནི་ཕོན་ད་ཁོ་ཅིག་ཡག་པོ་ཡོད་ས་རེད། གི་ག་བའིཊ་དེ་128ག་ཅིག་གི་ག་བའིཊ་ཡིན་ས་རེད་ཡ། ཁོ་རང་ཕོན་རྙིང་པ་དེ་ལ་ཡིན་ད། ཨ་ཁོ་ཨབ་གྲེཌ་བྱས་ཡིན་ན་སྐད་ཆ་འགྲོ་བཤད་འགྲོ་ཕྱིར་ད། ཨ་ནི་ཁོ་ཚོ་སྐད་ཆ་དེ་ཁྱོད་ཕོན་དེ་ཊེ་རེཌ་ཨིན་བྱས་ཡིན་པས་ལ། ཁྱོད་ཕོན་དེ་ཊེ་རེཌ་ཨིན་བྱས་ན་བྱས་ཡོད་ད་ལ་ཟེར། ཨ་ནི་ཊེ་རེཌ་ཨིན་བྱས་ན་སྒོར་མོ་ག་ཚོད་སྤྲད་ཡིན་པས་ལ་ར། ཨ་ནི་ཁོ་ཚོ་གི་ཅིག་འདུག་ཁོ་རང་སིས་ཊམ་ནང་ཕོན་འདི་ཏག་ཏག་ཡོད་མེད་ཅིག་ཡོད་མེད་གཉིས་ཡོད་མེད་སྐད་ཆ་འགྲོ་དྲིས་ཀྱི་འདུག་ར། ཨ་ནི་བེ་ཊི་རི་དེ་ཚོ་ག་འདྲ་ཡོད་མེད་ཚང་མ་སྐད་ཆ་འགྲོ་དྲིས་ས། ཨ་ནི་དགེ་ལེགས་བེ་ཊི་རི་དང་everything works fine ལ་ཟེར་ར། ཡིན་ན་ཡང་སི་ཀི་རིན་དེ་གཅིག་པོ་ད་ཞེ་ན་ཚ་བོ་ཆགས་ཡོད་རེད། ཝོག་བྱེད་ཀྱི་མི་འདུག་ལ་ཟེར། ཨ་ནི་འོ་ཅིན་ད་སི་ཀི་རིན་གི་ཝོག་བྱེད་ཀྱི་མི་འདུག་ན་ཁོ་ལ་སྒོར་མོ་250། དང་པོ་སི་ཀི་རིན་ཝོག་བྱེད་ཀྱི་ཡོད་ན་ཁྱོད་ཕོན་ཊེ་རེཌ་ཨིན་བྱས་ན་ཕོན་རྙིང་པ་དེ་ལ་སྒོར་མོ་250སྤྲད་དགོས་ལ་ཟེར་ར། ཨ་ནི་མཇུག་ལ་སི་ཀི་རིན་འཕྲོ་བརླག་འགྲོ་རང་སྒོར་མོ་150མ་གཏིང་ནི་ལ་ཟེར། ཁོ་གི་ཡང་ཊེ་རེཌ་ཨིན་བྱེད་ཡ་ལ་ཡ། ད་མཇུག་ལ་ཨ་ནི་ཁོ་གིས་ད་ནེཊ་ཝརཀ་ག་བྱས་ཡིན། ཁྱོད་རང་ཝར་ཇིན་རང་བྱས་དེ་ཡིན་པས་ག་རེ་བྱས་ཡིན་པས་ལབ་དུས་ཁོ་ཡིན་ལ་ཟེར། ད་ང་ཅེན་ཇི་བྱེད་དགོས་ཡོད་ས་རེད་ལ། མོ་ག་ཅིག་དེ་ལ་འགྲོ་དགོས་ས་རེད་ལ་ཟེར། ང་ག་ཅིག་དེ་ལ་ཡོད། ཨ་ནི་ལམ་སང་ཁོས་ང་སྐད་ཆ་དྲིས། ཁྱོད་ག་རེ་རེད་ལ་ཟེར། ང་FIDO ཡིན་ལབ་པ། ཨ་ནི་FIDO ཡིན་ལ། ཨ་ནི་ང་if you mind ང་ཁྱོད་ཀྱི་ཨེ་ཀའུན་ཊི་འདི་ཁ་ཕྱེ་ཆོག་རེད་པས་ལ་ཟེར། ཨ་ནི་ངས་འགྲིག་གི་རེད་ཁ་ཕྱེ་ལབ་ཡིན་པ། ཨ་ནི་ངའི་ཨེ་ཀའུན་ཊི་ཁ་ཕྱེ་དུས་ཙམ་པ་ལ་ཁོ་ག་རེ་ཧ་གོ་རེད། ང་ག་ཅིག་ཕོན་འདི་གི་ཀོན་ཊེག་རྫོགས་རོགས་ཡོད་པ་ཧ་གོ། འདི་ཀ་མིང་ཌི་སེམ་བར་ལ་ངེད་ཀྱི་ཕོན་འདི་གི་ཅིག་ཀོན་ཊེག་FIDO མཉམ་དུ་ཀོན་ཊེག་འདི་ང་རྫོགས་འོར་ཡོད། ཨ་ནི་རྫོགས་རེད། ཁོ་ཧ་གོ་འདུག་ཝའོ་ལ་ཟེར་ར། ཁོ་གིས་ཁྱོད་ཀོན་ཊེག་རྫོགས་རོགས་འདུག་ཨ་ལ་ཟེར་ར། ཨ་ནི་ཁྱོད་ཀོན་ཊེག་རྫོགས་རོགས་ན་ཁྱོད་ཁ་ཅིག་ཁྱོད་ཕོན་ཨབ་གྲེཌ་བྱེད་ཀྱི་མེད་ལ་ཟེར། ད་ཁོ་ང་ལ་ཚོང་རྒྱག་ཡ་བྱོས་ཨ། ད་ང་ད་ཡང་ཕོན་ཨབ་གྲེཌ་བྱེད་དགོས་བསམ་བསྡད་ཡིན་ནའི་ད་ལྟ་ད་བྱེད་དགོས་ཀོན་ཊེག་ཚང་མ་རྫོགས་ནས་ཨ་ནི་བྱེད་དགོས་བསམ་བསྡད་ཡོད། ག་ལ་སྒོར་མོ་100དེ་ཡང་ད་ལྟ་བྱེད་ན་ཡང་ཕ་གི་ལྷག་མ་པེ་ཤ་དེ་སྤྲད་འདུག་ར། ཡང་ཨ་ནི་འོ་ཕྱིན་སྤྲད་མཁན་གྲུང་མོ་ད་འོ་ཅིག་པོ་ར་ཀམ་པི་ལིཊ་ཆགས་ཚར་ཡོད་རྒྱུ་ལ་ཨ་ནི་ཅིག་ལྟ་དགོས་བསམ་སོང་ད་ར། ཨ་ནི་ངས་ལས་ང་བྱས་ད་མའིན་ཌི་ད་ཡོད། ཡིན་ན་ཡང་ང་ད་ལྟ་བྱེད་ཀྱི་མེད་ལ། ག་ཅི་ན་ཡང་ང་རི་མེ་ནིང་ཨེ་མའུན་ཊི་འདི་ང་སྤྲད། ཨ་འདི་ག་ཡང་ཡང་འཇུག་ང་ཨབ་གྲེཌ་བྱེད་ང་བྱེད་ཀྱི་མེད་ལ། མ་ང་རི་མེ་ནིང་ཨེ་མའུན་ཊི་འདི་པུ་ར་རྫོགས་ཚར་ཌི་སེམ་བར་ད་དགོས་ཡ་ང་གཞི་ནས་ཨབ་གྲེཌ་བྱས་ཡིན་ལབ་པ། ཨ་ནི་ཁོ་ལ་ཟེར། ཨ་ནི་ཁྱོད་ཕོན་འདི་ག་རེ་ལ་ཟེར། ཨའི་ཕོན་12རེད་ལབ་ར། ཨ་ནི་ཆག་ཡོད་རེད་ཅིག་ཡོད་རེད། ཉོ་ལས་གསར་པ་གསར་རྐྱང་འདི་ཡོད་ལས་ལོ་གཉིས་ལ་ཡག་ཐག་ཆོད་བེད་སྤྱོད་དང་ཌི་ཕེག་ཅི་མེད་ལབ་པ། ལབ་དུས་ཙམ་པ་ཨོ་ལ་ཟེར། ཨ་ནི་ཁྱོད་ཊེ་རེཌ་ཨིན་བྱེད་ལ་སྒོར་མོ་500སྤྲད་འོ་ལ་ཟེར། དེ་ཕོན་ལ་ཡ། ད་50%འགྲོ་རག་གི་འདུག་ངས་ནི་སྒོར་མོ་1000ཚ་ལ་ཚུར་ཉོ་ར། ཨ་ནི་སྒོར་མོ་500སྤྲད་འོ་ལ་ཟེར་ཡ། 50%སྤྲད་འོ་ལ་ཟེར་ར། ཨ་ནི་ང་ཊེ་རེཌ་ཨིན་བྱེད་ཀྱི་མེད་ལབ། ང་དེ་ང་ཕོན་གསར་པ་ལེན་ནས་ང་དེ་ཕོན་དེ་ཊེ་རེཌ་ཨིན་བྱེད་ཀྱི་མེད་ལབ། འོ་ཕྱིན་ང་ད་ལྟ་བྲེལ་བ་མེད་ལབ་པ། ད་ཁོ་ཨུ་ཚུགས་ད་ང་ལ་བཙོང་ཡ་ཁ་ཤས་ཁོ་རང་ཁེ་བཟང་དགོས་ར། ད་ཚོང་རྒྱག་མཁན་དེ་ཚོ། ཨ་ནི་ཨུ་ཚུགས་ཡོད་རྒྱག་ས། ངས་ནི་ཁྱོད་ལ་གིཕ་ཀར་སྤྲད་འོ་ལ་ཟེར་ཡ། ག་རེ་སྒོར་མོ་50ག་ཚོད་རེ་ཅིག་གིཕ་ཀར་སྤྲད་འོ། ཨ་ནི་འདི་དེ་ནས་ཌི་ཌག་བྱེད་ཅིག་ཀལ་ཀུ་ལེ་ཤན་མང་པོ་རོ་བྱེད་ཟེར་ར། ཨ་ནི་མཇུག་ལ་དགེ་ལེགས་ལ་ད་ཁྱོད་ལེན་ཡ་ནི་རེད་ད་ལེན་ཤག་ད་ལ་ཟེར་ར། ང་མཉམ་དུ་ལེན་དགོས་ལ་ཟེར་ར། ཨ་ནི་ད་ང་བསམ་བློ་ཡོད་བཏང་ཡིན་ད་ར། ཨ་ནི་མཇུག་ལ་ཁོ་གིས་ཨེ་ན་ཟེར། ཨོ་ཨ་ནི་ང་ཚོ་གིས་ཁྱོད་ལ་སི་ཀི་རིན་ཀ་བར་ཕི་རི་སྤྲད་དགོས་ལ་ཟེར། ཨ་ནི་སི་ཀི་རིན་ག་ཅིག་རྒྱབ་ག་ཅིག་ཀེ་སི་ཡོད། ཕོན་ཀེ་སི་འདི་ཚོ་པུ་ར་ཕི་རི་མཉམ་དུ་ཀོམ་པི་ལི་མེན་ཊི་རི་ཕི་རི་སྤྲད་དགོས་ལ་ཟེར། ད་ཨ་འདོད་ཀོན་ཝིན་སི་ཆ་ལ་མ་ཆ་ལ་ང་བསམ་བློ་བཏང་བསྡད་ཡིན་པ། ཨ་ནི་ངས་ དེ་ཚོ་ད་ཧྥི་རི་དེ་ཚོ་ཕར་བཞག་དང་པོ་ཡིན་ཀོན་ཊེག་འགྲེལ་བཤད་རྒྱག་ད་ལེན་པ། ཁྱོད་རང་ད་ལྟ་ཟླ་བ་ལ་ག་ཚོད་པེ་བྱེད་དགོས་ད་ག་རང་པེ་བྱས་ཡ་རེད། ད་ག་རང་པེ་བྱས་ཡ་རེད་ལབ་སི་ར། གསར་པ་ཀོན་ཊེག་གསར་པ་དེ་ལ། ཨ་ནི་འདི་མཉམ་དུ་ང་ཚོ་གི་ཨིན་ཊར་ནེཊ་དེ་25་གི་ག་བའིཊ་སྤྲད་དགོས་ལབ་སི་ར། ཨ་ནི་ཕོན་ཁོ་རང་ག་ཅིག་གི་ག་བའིཊ་དེ་128་རེད་ལབ་སི། ང་དམ་དུ་འོ་འདི་བསམ་བློ་འཁོར་ར། ང་སེམས་པ་བསམ་ཡ་ཅིག་ཨོ་6་གི་ག་བའིཊ་རེད། པེ་ཤ་ད་ག་རང་སྤྲད་ན་25་གི་ག་བའིཊ་སྤྲད་ན་ད་ཨ་ནི་ཁེ་བཟང་རེད་འདུག་བསམ་སོང་ཡ། ཨ་ནི་ཨོ་ཁེ་ད་ངས་བྱེད་དགོས་འགྲོ་ལབ་ཡིན་པ། ཨ་ནི་ཡང་དུས་ང་སྐད་ཆ་མང་པོ་དྲིས་བསྡད་ཡིན་པ། ཨ་ནི་འདི་མང་པོ་ལ། མཇུག་ལ་མི་དེ་གང་ཞིག་ག་རེ་ཞིག་དྲིས་ན་ད་ངས་ཁྱོད་རང་ལ་ཀོམ་པི་ལི་མེན་ཊི་སྤྲད་དགོས་ལབ་སི་ར། སི་ཀི་རིན་ཀ་བར་ད་ཡོད་ཁ་ཆེ་ལབ་སི། ཁྱོད་རང་ཉིད་ལ་ཡ་སི་ཀི་རིན་ཀ་བར་ཀེ་སི་ཀར་དེ་ད་ཡོད་ཁ་ཆེ་ལབ་སི་ར། འདི་སྒང་ལ་ཌོ་ལར་55་ག་ཅིག་གིཕ་ཀར་སྤྲད་དགོས་ལབ་སི་ར། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་ཁྱོད་རང་གི་རི་མེ་ནིང་ཨེ་མའུན་ཊི་སྒོར་མོ་100་དང་ག་ཚོད་རེ་ཅིག་ཕའི་ཌོ་ལ་སྤྲད་ཡ་འདུག་ལབ་སི། གལ་སྲིད་ཁྱོད་ཀོན་ཊེག་གསར་པ་ལ་ཉོས་ན་འོ་འདི་ངས་མཱཕ་བྱེད་བཞག་གོ་ལབ་སི། འོ་འདི་ཁྱོད་རང་ཌི་ཌག་བྱེད་བཞག་གོ་ལབ་སི་ར། ང་བསམ་སོང་ད་ཡག་པོ་འདུག་ཨ་འགྲོ་བསམ་སི་ར། ཨ་ནི་མཇུག་ལ་འགྲོ་ལ་དེ་ཡིན་པ། ཨ་ནི་མ་གཞི་ཀ་ལར་ག་རེ་ག་རེ་ཡོད་ལབ་པ། ཨའི་ཕོན་13་ལ་ཀ་ལར་ག་རེ་ཡོད། ཀ་ལར་གི་རིན་ཡོད། ནེ་ཝི་བྷི་ལུ་ཡོད། ཨ་ནི་ཝའིཊ་ཡོད་ལབ་སི་ར། ཨ་ལས་ཨ་ནི་ད་ང་གི་རིན་དགོས་ད་ང་བྱེད་ཀྱི་ཡིན་ལབ་པ་ཀོན་ཊེག་ཡོད། ཨ་ནི་སྐད་ཆ་པོ་ར་དྲིས་ཡིན་ད། སྐད་ཆ་པོ་ར་ཕིགས་བྱས་པོ་ར་བྱས་ཟེར་ད། མཇུག་ལ་ཧ་ཤི་མི་དེ་ག་རེ་ན་ཧ་ཤི་ར། ངའི་ག་ཅི་ཨེ་ཀའུན་ཊི་དེ་ལ་ལོ་ཡལ་ཊི་དཔེ་འདུག་ལབ་སི། མིན་སི་ད་ང་ཕའི་ཌོ་མཉམ་དུ་ལོ་4་བསྡད་ཚར་ར། ད་ལྟ་ཀོན་ཊེག་དེ་ད་ཡང་དུ་ཀོན་ཊེག་ལོ་2་ལེན་ན་ལོ་6་ཆགས་ཡོད་ར། ཕའི་ཌོ་མཉམ་དུ་འོང་ཕྱིན་ད་ལོ་ཡལ་ཊི་ཁྱོད་ལོ་ཡལ་ཀ་སི་ཊ་མར་རེད་ཤག་ལབ་སི་ར། ཨ་ནི་འོང་ཕྱིན་ད་རྔན་པ་སྤྲད་ཆོག་ཁ་ཅིག་ན་དགེ་ལས་ལ་ཁ་ཅིག་ཁེ་བཟང་ར་ལབ། དགེ་ལས་ང་རང་འཛུལ་དུས་ཙམ་པོ་ལ་ང་ད་ལོ་ཡལ་ཆགས་དུས་ཙམ་པོ་ལ་ང་ལ་རྔན་པ་སྤྲད་རྒྱུ་པོ་ར་དགེ་ལས་ལ་རག་འགྲོ་གི་ད། ཁ་ན་དགེ་ལས་ཕའི་ཌོ་ལ་ད་ལྟ་ཕར་སི་ཊི་ཀ་སི་ཊ་མར་རེད་ངའི་མཉམ་དུ་ཡོད། ཨ་ནི་འོང་ཕྱིན་ད་ཇོ་ཡ་ཆེ་མ་ཅིག་གི་རིན་མི་འདུག་ལབ་སི་ར། ཨ་ནི་གི་རིན་མེད་ར་ང་ཉོབ་སི་ད་གི་རིན་འདི། ང་སྤྱིར་བཏང་ཀ་ལར་ཧར་པོ་འདི་འདྲ་དགའ་བོ་ཡ། ཨ་ལ་གི་རིན་མི་འདུག་ལ་ད་ཁོང་ཚོ་དེ་ཤེས་ཡིན་ས་ར། ཁ་ཅིག་ད་གི་རིན་མི་འདུག་ལ་ཡང་ཀོན་ཊེག་བྱེད་ཀྱི་མ་རེད་བསམ་སི་ར། ཨ་ལ་ས་ཨ་ནི་ངས་འདི་མཉམ་དུ་ཡང་ག་རེ་ཅིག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 ་འདི་བྱེད་དགོས་གཉིས་བྱེད་དགོས་ལབ་སོང་། འགྲིག་གི་རེད་ད་ཝའིཊ་ཁྱེར་ཤོག་ང་ཀོན་ཊེག་འགྲོ་འོ་ལབ་པ། ཁ་ཅིག་ན་པེ་ཤ་ནི་གཅིག་པ་སྤྲད་འདུག་ར། ཨ་ནི་མཇུག་ལ་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་རྒྱ་གར་འདུག་ཨ་ནི་རྒྱ་གར་སྐད་རྒྱག་ཡིན་པ་སྐད་ཆ་བཤད་བཤད། ད་ག་རེ་ང་ཚོ་ཀོམ་པི་ལི་མེན་ཊི་འདི་མ་གཏོགས་སྤྲད་མེད་ཞུ་ཅིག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 ་ལབ་ཡིན་ད་ར། རྒྱ་གར་སྐད་རྒྱག་འདི་ར་ལབ་དེ་ཡིན་ད་ར། ཨ་ནི་ལབ་དུས་ཙམ་པ་ནི་ཁོང་ཚོ་ལ་དེ་འདྲའི་མང་པོ་དེ་ཡིན་ལབ་སི། इतना दिया ལབ་སི། अब कितना दूँ ལབ་སི་ར་ང་ལ་ཡ། ཨ་ལས་ད་ལོ་ཡལ་ཀ་སི་ཊ་མར་ལ་ད་ནི་ཁ་སི་ཀི་རིན་པྲོ་ཊེག་ཊར་ད་ནི་ཀེ་སི་ཀར་བྱས་ནི་55་ག་ཅིག་དེ་གིཕ་ཀར་དེ་མ་གཏོགས་མི་འདུག་ལབ་ཡིན་པ། མཇུག་ཁོ་བསམ་བློ་ཡོད་བཏང་སི་ར། ठीक है ལབ་སི། मैं आपको हेडफोन देगा ལབ་སི། हेडफोन देगा, स्पीकर देगा ལབ་སི་ར། ད་ག་ཡ་ག་ཡ་ཅོ། འདི་ཅོ་ལ་ཁོ་ནི་ཅིག་ཁོ་རང་ར་ད་དེ་སིས་ཊམ་ལ་ལས་ཀ་བྱེད་དེ་ཤི་ཁོ་ང་ཚོ་ཤོག་གུ་འདི་བཟོ་དེ་ཤི་ར། ཅོ་ཤོག་གུ་འདི་པོ་ར་བཟོས་དེ་ཙམ་ཡང་ཀྱི་མ་ལན་ཁོ་ལ་སྟེ། ཨ་ནི་ཟླ་བ་15་རིང་ལ་ར་ཁྱེད་རང་ག་ཅིག་མན་ཐི་ལི་པེ་དེ་ནས་སྒོར་མོ་55་ཌི་ཌག་བྱེད་དགོས། གིཕ་ཀར་དེ་ཀཊ་བྱེད་ཀྱི་ལ་སྒོར་མོ་55་གིཕ་ཀར་དེ་སྤྲད་ཀྱི་མེད་ལ་ར། ཨ་ནི་ངས་ལམ་སང་ཀལ་ཀུ་ལེ་ཊི་བྱས་པ་515་ས་ག་ཚོད་རེད། སྒོར་མོ་55་ལས་མང་ང་རག་གི་འདུག་ཨ་ནི་ཨོ་ཁེ་འགྲིག་རེད། སྒོར་མོ་55་མི་དགོས་ལབ་ཡིན་པ། ཨ་ནི་སྒོར་མོ་55་ཀཊ་བྱེད་ལབ་ཡིན་པ། ངས་སྒོར་མོ་55་དེ་ང་རང་ག་ཅིག་དེ་ནས་འདི་ད་དགེ་ལས་ག་ཅིག་གཉིས་ཆ་ག་ཅིག་ཀཊ་བྱེད་དགོས་རེད་ཡ། ཀཊ་བྱེད་ཙམ་པོ་མང་པོ་རག་གི་འདུག་ཨ་ནི་ང་ཅིག་སྒོར་མོ་5་གིཕ་ཀར་མི་དགོས་ལབ་ཡིན་པ་སྤྲད་བཞག་ཡིན་པ། ཨོ་ཁེ་ལབ་སི། དེ་བྱས་ལབ་སི་ཁོ་ཡིན་ཅེ་ཨ་ནི་སྒོར་མོ་100་དེ་མཱཕ་བྱེད་དགོས་ལབ་ར། ད་སྒོར་མོ་5་དེ་ཅོག་ཅོག་ཨ་ནི་སྒོར་མོ་100་དེ་ཁོང་ཚོ་སིས་ཊམ་ཅིག་ད་མཱཕ་བྱེད་ས་ཡིན་ད་ལབ་སི། ནེག་སི་བིལ་ལ་ཡོད་མ་རེད་ད་ལབ་སི། དེ་སྒོར་མོ་100་དེ་ཁྱེད་རང་སྒོར་མོ་100་རི་མེ་ནིང་ཨེ་མའུན་ཊི་པུ་ར་ངེད་ཀྱིས་དེ་བྱེད་ས་ཡིན་ལབ་སི། མེད་པ་ཀི་ལི་ཡར་ཨའུཊ་བཟོ་ས་ཡིན་ལབ་སི། ཡོད་དགའ་སི་ད། ཇོ་ལགས་ཟེར་ད་ད་ལབ་སི། ད་ཁྱེད་ལ་རྔན་པ་ཨེ་འདྲ་མང་པོ་སྤྲད་ཡིན་ལབ་སི་ར། ད་ང་ཚོ་ག་ཅིག་ལབ་པ་མེད། ཨའི་ཕོན་13་གཉིས་ཀོན་ཊེག་ལེན་རེད། ངའི་མིང་སྒང་ལ་སླེབས་རེད་ར། ཁ་ཅིག་ནི་ད་ང་ཀ་སི་ཊ་མར་ཡག་ག་ད་ང་པེ་མེན་ཊི་བིལ་པེ་མེན་ཊི་དེ་ཚོ་པོ་ར་ངས་ཏག་ཏག་ཁྲིད་དགོས་ར། ཨའི་ཕོན་13་གཉིས་ལེན་རེད། འདི་ནེ་ཝི་བྷི་ལུ་འདི་དགེ་ལས་ལ་ལེན་རེད། ང་རང་ཝའིཊ་ལེན། ང་ཡིན་ཡང་གི་རིན་དགོས་ཡོད་ལབ་ཡིན་པ། གི་རིན་མི་འདུག་ཨ་ནི་ང་ཝའིཊ་ལེན་ར། ཝའིཊ་ཆ་ས། ཨ་ནི་ད་འདི་མཉམ་དུ་ང་ཚོར་ཀོམ་པི་ལི་མེན་ཊི་ག་རེ་ག་རེ་རག་ཡིན་འོ་འདི་ང་ཁྱེད་ཚོར་སྟོན་ཡོད་འགྲོ་སི་ར། ད་འདི་མཉམ་དུ་ལ་ཕོན་ག་ཅིག་རྒྱབ་ག་ཅིག་ཀེ་སི་གཅིག་གཅིག་སྤྲད་སི་ར་ང་རང་གཉིས་ལ་ར། ད་འོ་འདི་ངའི་རྒྱབ་ལ་ག་ད་ང་རི་ཀོར་ཌིང་འདི་ཕོན་གསར་པ་ནས་བྱེད་ཀྱི་ཡོད་ར། གར་གར་ཡོད་ར། ཨ་ནི་སི་ཀི་རིན་ཀ་བར་འདི་ང་རང་གཉིས་གཅིག་གཅིག་སྤྲད་སི་ར། ཨ་ནི་འདི་སྒང་ལ་ད་ཁོས་ང་ཚོར་སི་པི་ཀར་སྤྲད་འོ་ལ་ས་དེ་སི་པི་ཀར། སི་པི་ཀར་འདི་གཅིག་ང་ལ་སྤྲད་སོང་། གཅིག་དགེ་ལས་ལ་སྤྲད་སི་ར། སི་པི་ཀར་གཉིས་ཆ་ས། ཨ་ནི་འདི་སྤྲད་སི་ག་རེ་ཧེཌ་ཕོན་སྤྲད་འོ་ལ་ལ་ས་ཧེཌ་ཕོན་སྤྲད་སི་ར། ཧེཌ་ཕོན་འདི་ཡང་ཨེ་པལ་ག་ཅིག་མ་རེད་ད། ཡང་ཧེཌ་ཕོན་འདི་ཀམ་པ་ནི་གང་ཞིག་ཅིག་རེད། མི་ཊུ་ལན་ཝ་ཡར་ལེས་ལན་ཅིག་འདུག་ར། འདི་ཧེཌ་ཕོན་གཅིག་དགེ་ལས་རེད། འདི་ཧེཌ་ཕོན་གཅིག་ང་ལ་རེད། ཧེཌ་ཕོན་གཉིས་རག་ས། ད་མེན་ང་ཡག་ཤོས་འདི་ནང་རྔན་པ་ཡག་ཤོས་ང་ག་རེ་རག་ས་ད་པ་ཝར་བེང་རག་ས། པ་ཝར་བེང་འདི་ང་ཁ་སང་ནས་གཅིག་ཉོ་དགོས་ཉོ་དགོས་བསམ་བསྡད་ཡོད་ར། ཁ་ཅིག་ལ་ན་ ད་ཕྱི་ལོགས་ལ་ཡར་མར་ཊུར་འགྲོ་འགྲོ་དུས་ཙམ་པ་ལ་ཨ་ནི་ཅར་ཇར་མེད་ན་ཨ་ནི་ཚ་དོ། ཨ་ནི་འོ་ཅིག་པ་ཝར་བེང་ཅིག་འཁྱེར་འགྲོ་ན་ཨ་ནི་ཡག་པོ་དང་ལའིཀ་བི་ཌིའོ་བཟོ་ཡ་ཡིན་ན་ག་རེ་ཡིན་ན་ཅིག་ཡོད། ཨ་ནི་འོ་འདི་པ་ཝར་བེང་འདི་ཡག་པོ་རྔན་པ་སྤྲད་སོང་ར། འོ་འདི་ད་རྔན་པ་འདི་འདྲ་མང་པོ་སྤྲད་སོང་ར། ཨ་ནི་འདི་སྒང་ལ་སྒོར་མོ་5་5་ཀཊ་བྱེད་ཀྱི་ལ་ས་མན་ཐི་ལི་ལ་ར། ང་མོ་ཁོ་དང་ང་གཉིས་ཆ་སྒོར་མོ་5་5་ཀཊ་བྱེད་ན་སྒོར་མོ་60་ཚར་སོང་འགྲོ་ཞིག་མ་སྤྲད་ཡོང་མ་རེད་ཡ། ཟླ་བ་ཟླ་བ། ཨ་ནི་འདི་སྒང་ལ་ཨིན་ཊར་ནེཊ་པར་དོ། ཨིན་ཊར་ནེཊ་ངས་ནི་6་གི་ག་བའིཊ་མ་ནི་ཡོད་མ་རེད། 25་གི་ག་བའིཊ་སྤྲད་སོང་ར། ད་ངས་ག་ཅིག་ངས་སྔ་མ་ཅིག་ཨའི་ཕོན་12་དེ་ལ་ར། འདི་ཕོན་ག་ཅིག་སི་ཊོ་རེཇ་ཤོད་ར། ཕོན་ཁོ་རང་ག་ཅིག་མེ་མོ་རི་དེ་64་གི་ག་བའིཊ་མ་ནི་ཡོད་མ་རེད་ར། འོ་འདི་དུས་ང་དཀའ་ངལ་ག་རེ་འཕྲད་ལབ་ན་ང་ཡུ་ཊུབ་བཟོ་གི་ད་ཡུ་ཊུབ་བཟོ་དུས་བརྙན་ཐུང་འདྲ་བཟོ་བྱེད་དུས་ཙམ་པ་ལ། ཨེ་ཌིཊ་ཚང་མ་ང་ཕོན་ནས་བྱེད་ཀྱི་ར། ཨ་ནི་ཕོན་ནས་བྱེད་ཚར་རྗེས་ལ་ཨེ་ཌིཊ་བྱེད་ཚར་རྗེས་ཁོ་ར་ཨ་ནི་མེན་ག་ཅིག་ཀེམ་ར་རོལ་ནང་སེབ་བྱེད་དགོས་འདུག་ར། སེབ་བྱེད་ག་འགྲོ་དུས་ཙམ་པ་ལ་memory full, delete some item ལབ་འདུག་ཨ་ནི་ཡང་ང་ཨེབ་ག་རེ་དེ་ཨེབ་མང་ཆེ་བོ་ཌི་ལིཊ་བཏང་། ཨ་ནི་པུ་ར་མུབ་བྱེད་ཡ་ཨེབ་དེ་ཚོ་རང་འཇགས་ཡ་ལའིཀ་དེ་བྱེད་དགོས་འདུག་འོ་འདི་དེ་དཀའ་ལས་འགྲོ་ཞིག་འདུག་ར། འོ་འདི་བྱས་ན་ནི་འོ་འདི་ཁེ་བཟང་འགྲོ་ཞིག་ར་ཟེར་ར། ང་ད་ལྟ་ད་གི་ག་བའིཊ་དེ་མང་ང་ཡོད་ར། 128་གི་ག་བའིཊ་འགྲོ་རེད་ར། ད་ང་ཚོ་འོ་འདི་རྔན་པ་འགྲོ་སྤྲད་སོང་ར། ད་ཁོ་ཡི་ལབ་སོང་ར། མི་འགྲོ་ཡིན་ན་ང་རང་བཏང་ཤོག་ངས་ད་ག་རང་ཨོ་ཕར་ད་ག་རང་སྤྲད་འོ་ལབ་སོང་། འོ་ཕྱིན་ད་ང་འོ་ཕྱིན་ན་ངས་བརྙན་ཐུང་བཟོས་པ། གལ་སྲིད་ཀལ་ག་རི་དེ་ལ་ང་ཚོ་འགྲོ་ད་ཕོན་ཀོན་ཊེག་བེ་སི་ལ་ཉོ་གི་ཡོད་ན་ཁ་ཤས་མང་ཆེ་བོ་རྡོག་རྡོག་ཉོ་ཤེས་ཀྱི་ད་ཀོན་ཊེག་འགྲོ་ཉོ་མོ། ད་ང་ཚོ་འགྲོ་ད་ང་ད་དགེ་ལས་འགྲོ་ཀོན་ཊེག་སྒང་ལ་ཉོ་སྡོད་ཀྱི་ཡིན་འགྲོ་ཞེ་ན་ར། ཨ་ནི་ཁོ་ཚོ་ཀོར་ས་ནི་མོལ་འོ་འདི་ལ་འཇུག་ལ་ཡིན་ར། ད་ང་ཨེག་ཛེག་ཌའི་རེག་ཤན་དུ་ཧ་གོ་མེད། ཡིན་ནའི་ཡང་འོ་འདི་ག་ས་ལ་འདུག་ལབ་ན་ཀོར་ས་ནི་མོལ་ནའིཀ་ཡོད། ནའིཀ་ག་ཅིག་དེ་ནས་ནི་ཡར་ཊརན་བྱེད་པ་དང་འོ་འདི་ཅིག་ལའིན་དེ་ལ་ཨ་ནི་ཁོ་ཚོ་གིས་བཙུགས་ཤག་ཕོན་ག་ཅིག་དེ་སྐད་ཆ་བཤད་ས་དེ་ཁ་ལོར་སར་བི་སི་དེ་བཙུགས་ཤག་ར། ཨ་ནི་འོ་འདི་ལ་འཇུག་རྒྱ་གར་མི་ཅིག་ཡོད། ཨ་ནི་ཁོ་མཉམ་དུ་སྐད་ཆ་བཤད་ད་ཨ་ནི་ཁོ་གིས་ཌིལ་ཡག་པོ་སྤྲད་ཀྱི་འདུག་ར། འོ་འདི་ལ་འོ་སམས། ཨ་ནི་འོ་ཕྱིན་ད་ང་བརྙན་ཐུང་མགྱོགས་མགྱོགས་བཟོས་དེ་འོ་འདི་རི་ཛན་རེད། ད་གལ་སྲིད་ཁྱོད་ཚོ་ཧ་གོ་ན་ཡང་ཁྱོད་ཚོ་ད་ལྟ་གསར་པ་གསར་པ་འགྲོ་ན་ཡང་ཁྱོད་ཚོ་ལ་ཡ་ད་ག་རང་ཨོ་ཕར་རག་སྲིད་ར་ཡ། དེ་ཚོ་ཨོ་ཕར་དེ་ད་མ་མ་ར་ཡག་པོ་འདུག་ཨ་འདི་ག་ད་དགེ་ལས་ད་ཡོད་ཨེག་སའི་ཊེཌ་ཡོད། ཁོ་ད་ག་དུས་ན་ཨེ་འདྲ་རང་རེད། ཁོ་ཨེག་སའི་ཊེཌ་ཅིག་ཁོ་ལམ་སང་ཁ་ངོ་བ་འགྲོ་ལས་ད་འདི་ང་ལྟ་ཡིན་ལས་ག་འདྲ་འདུག་ཡ། ཨ་ངས་ལབ་ཡིན་པ་འདི་བཙུགས་ཤག་འདི་ཁ་དཔེ་མོ་འོ་ལབ་ཡིན་པ། ག་ཅིག་ལབ་ན་ང་རང་ལ་ཨེ་པལ་ག་ཅིག་ཧེཌ་ཕོན་གཅིག་ཡོད། ཁོ་རང་ལ་ཨེར་པོཌ་ལབ་དགོས་རེད་ད། ཨེར་པོཌ་གཅིག་ཡོད་རེད། ང་ལ་གཅིག་ཡོད་རེད་ར། ང་གཉིས་ཆ་གཅིག་ཡག་ཁྲལ་འགྲོ་དགོས་རེད། ད་ང་ཚོ་ཕོན་ཁོ་ར་ཨེ་པལ་འཁྱེར་དགོས་རེད། འདི་ག་ཅིག་བེད་སྤྱོད་གཏོང་དགོས་རེད་ར་མ་རེད། ཨ་ནི་ངས་ལབ་ཡིན་པ་འདི་བཞག་ཤོག་ལབ་ཡིན་པ། འདི་ང་རྒྱ་གར་འགྲོ་དུས་ང་རྔན་པ་འཁྱེར་འགྲོ་ཡ་ཡིན་ལབ་ཡིན། ཁྱེད་རང་ག་ཅིག་འདི་ངས་འདི་ཁྱེད་རང་སྤུན་ཀྱག་བུ་མོ་ལ་སྤྲད་དགོས་ཡིན་ན་རེད། སུ་སྤྲད་དགོས་ན་སྤུན་ཀྱག་ལ་སྤྲད་དགོས་ལབ་ཡ་ར། འདི་ང་རང་སྤུན་ཀྱག་ལ་སྤྲད་ཀྱི་ཡིན་ལབ་ཡིན་པ། ཨ་ནི་སི་པི་ཀར་འདི་ནང་ལ་རྔན་པ་འཁྱེར་འགྲོ་ཡ་ཡིན་ལབ་ཡིན་པ། ཨ་ནི་སི་པི་ཀར་འདི་དེ་ལ་བཞག་དགོས་ལབ་ཡིན། ང་རང་ཚོ་པིག་ནིག་འགྲོ་དུས་ཡང་སི་པི་ཀར་དུང་དུང་དུང་ལབ་ཡ་འདི། པོར་ཊེ་བལ་དོ། ཁྱི་དེའུ་དོ། འོང་ཆེན་འདི་ངས་དེ་ལ་ཉར་གོ་ལས་འདི་ང་ནང་ལ་དྲན་ཡིན་ལབ་པ། ཧེཌ་ཕོན་འདི་ཁྱོད་བེད་སྤྱོད་བཏང་གོ་མ་རེད་ལབ་ག་ལ། ལའིཀ་ཨེར་པོཌ་གཉིས་ཆ་ལ་ཡོད་ར་ར་ཡ། མ་རབས་ཤིན་ག་རེ་བྱེད་གི་ལབ་མ། འདི་ལས་པ་སྟ་རྒྱ་གར་རྔན་པ་སྤྲད་ན་དགའ་གི་རེད་ལབ་ང་ཚོ་ར། ཕྱི་རྒྱལ་ག་ཅིག་ག་རེ་མོ་ག་རེ་ཡིན་ན་ཀོ་ལི་ཊི་ག་རེ་མོ་ག་རེ་ཡིན་ན་རྒྱ་གར་ལས་ད་བེད་ཡག་ག་དོ། ཕ་གི་ལ་ནི་ཕུ་ཁ་ལ་ཕུ་ད་ག་དོ། ད་ཁ་ལོ་བེད་སྤྱོད་ཡག་ག་ཡོང་གི་དོ། རྒྱ་གར་ཚོ་ཞིག་ད་གང་གོལ་མལ་འགྲོ་ཞིག་ལམ་སང་འཕྲོ་བརླག་འགྲོ་ད། འགྲོ་འགྲོ་ཉོ་ནས་འཕྲོ་བརླག་འགྲོ་འགྲོ་ད། འོ་འདི་ལ་འོ་སམ་སི་ར། འོ་འདི་བྱས་ཨ་ནི་སྤུ་གུ་ལ་དུག་ལོག་ཉོ་གི་ལབ་ས་ཨ་ནི་སྤུ་གུ་ལ་ང་དུག་ལོག་ཉོ་ཡིན་པ། ད་ང་ཚོ་ཕོལ་སི་སླེབས་རུ་འོ་མ་ཏིས་གྲང་མོ་འགྲོ་ཡོད་ར། ང་འདི་སྙིང་རྗེ་མོ་མཐོང་སི་ར། འདི་མཉམ་དུ་ལ་ཨ་ནི་མེ་ཆིང་གྱོན་ཡ་ངས་འདི་རང་ཉིད་ཉོས་ཡིན་པ། H&M ག་ཅིག་རེད་ད་ལ་ཡང་སྤུ་གུ་ཅིག་ཁ་ཊར་སི་ལ་ཡིན་ཟེར་ད། ཀློག་སྟངས་ཡང་ནོར་མེད་ན། ཁ་ཊར་སི་ལ་བལྟས་ཡིན་ར། ཁ་ཊར་སི་ལ་ཁྲ་ཅིང་པ་ཅིང་དེ་མང་པོ་འདུག་རེད་ནས་ཀོ་ལི་ཊི་ཡིན་ང་དགའ་མ་སི་ཡོད། ནི་སྤུ་གུ་ཅིག་H&M་དང་ཛ་ར་ཚོ་ཡག་པོ་ཡོད་ས་རེད། ཨ་ནི་གེབ་དེ་དཔེ་ཡག་པོ་ཡོད་ས་རེད། ང་འདི་སྣང་བ་འགྲོ་དཔེ་མཐོང་ས་ར། འདི་གང་མཇུག་མ་མོ་འདུག་སེ་ཕྱིན་ནས་ནི་གྱོན་རེད་ཟེར་ནི་བ་ཇུ་ད་དཀར་པོ་ཞིག་ཡོད། ཨ་མ་ངའི་བུ་མོ་དེ་སེས་ལས་བྱུང་། འོ་འདི་གཅིག་ཉོས་ཡོད་ར་H&M་ནས་ཡོད། འདི་གཅིག་ཉོས་ཡོད་ར་གེབ་ནས། ད་ལྟ་དུས་ཚོད་དེ་འདི་ཚ་བ་ཚ་བོ་དང་ད་ལྟ་འདི་ཝིག་མང་ཚ་ཚ་བ་ཚ་བོ་དང་འདི་ཡོད་ཨེ་འདི་ཉོས་ཡོད་ར། ཨ་ནི་འདི་ང་ཡོད་ཡུར་མཐོང་། འདི་ཡང་ཆེ་ཆ་རོ་ཁས་བཏང་མི་འདུག་ར། གོང་ཆེན་པོ་ཞིག་སྒོར་མོ་40་འགྲོ་རེད་ཞིག་གེབ་ལ་རེད་ད། ཡིན་ན་ཡང་ཆེ་ཆ་མིན་ད་སེན་སི་ད་ཡང་གེབ་ལ་ཨེན་ཊའི་སོ་40%་འདུག་ཨ་ནི་ང་40%་ར་རེད་ར་འདི་ལ། འདི་ང་དཔེ་སྙིང་རྗེ་མོ་མཐོང་སོང་ཡ། ད་འདི་སྒང་ལ་ང་འདི་གཡོག་དགོས་བསམ་བསྡད་དེ་ད་དུང་དཀའ་བོ་ཅིག་ཡོད། འདི་སྒང་འདི་ཡོད། བ་ལ་སི་ཊོ་ཀིན་ཡ་པུལ་ཨབ་ཅིག་འཐེན་ར། སྙིང་རྗེ་མོ་མཐོང་ང་ད། འདི་ཡོད་ར། འདི་H&M་ལ་ཉོས་ཡིན་ཊུ་པིས། ཁ་ཅིག་ན་མོ་གདོང་པ་ལ་ཏིས་ཝའིཊ་དེ་ལེན་པོ་འདུག་ཡ། ཡང་ཝའིཊ་དེ་ཡུན་རིང་པོ་འདང་གི་མི་འདུག་ཝའིཊ་དེ་ཚོ་སི་ཊེན་ལམ་སང་ལམ་སང་ཤི་གི་འདུག་ཝའིཊ་སྔོན་མ་ཡོད་རྒྱུ་དེ་ཚོ་པུ་ར་འཕྲོ་འགྲོ་ཟེར་ཤི་ར། འདི་ཝའིཊ་དེ་ཉོས་ཡིན་ར། འདི་ཆེ། ང་རང་གེབ་ལ་ང་འདི་ཉོས་ཡིན་ར། མ་སི་ཊར་ཀ་ལར་ག་ཅིག་དེ་སུ་ཝེཊ་པེན་དང་འདི་ཉོས་ཡིན། དེ་ར་གཉིས་ཉོས་ཡིན་ར། ཁ་ཅིག་ལ་ན་ད་ཕོལ་སི་སླེབས་རོགས་དང་ཕོལ་སི་སླེབས་དུས་ལབ་ཏི་དེ་འདྲ་ཚ་འགྲོ་ཆུ་དེ་ལབ་ཏི་ཁོ་རང་ག་ཅིག་ཀ་ལར་ཨེ་འདྲ་འགྲོ་ཆ་འགྲོ་ཆི་གི་རེད་མ་ཚ་ཆུ་འདི་དུས་འཆམ་ག་འགྲོ་འགྲོ་ན་ཁྱོད་ངོ་སུམ་སི་ར། འོན་ཞིག་ང་ཉོས་ཡིན་པ་དེ། ད་ལྟ་འདི་ག་ཅིག་གྱོན་ལ་ནང་ལོགས་ཊི་ཤར་ཊི་ཡོད་ཤི་ན་ཚོ་ནང་དེ་ག་ཤི་ན་ཚོ་གྱོན་དེ་ཡོད་ར། ཨ་ནི་འོ་ཕྱིན་ནས་ཇོག་ཇོག་བློག་ཇོག་ཇོག་བཟོ་དགོས་བསམ་སོང་། ཇོག་ཇོག་འདི་ད་ག་ཛར་གྱོན་བྱས་པ་འདི་ལེ་པོ་འདི་ཛར་ག་འདི་བཀོ་ཡོད་མ་རེད། ག་རེ་སི་ཊི་ཀར་གི་བཀོ་ཡོད་མ་རེད་ཡ། འདི་བྱས་ནས་མོ་ལ་སུའི་མིང་ཀོ་སི་ཊུམ་གཅིག་ཉོས་ར། འདི་ཧང་མ་སི་ད་ཊའིཊ་བྱེད་ཀྱི་ཡོད་ན་ཅིག་མིན་གང་ལ་འདི་ལ་ལའིན་ཨེ་འདྲ་བྲིས་ཤག 12 to 18 months ལ་བྲིས་ཤག་ར། ད་ཧང་མ་སི་མོ་ལ་ཊའིཊ་བྱེད་ད་དུས་ཙམ་པ་མོ་འདི་ལས་རྒྱག་ག་ཡོད་རྒྱུ་འགྲོ་འདུག་ནི་འཐེན་ཡ་འགྲོ་ཞིག་ད་འདུག་ར། ཁ་ཅིག་ན་མཇུག་མ་ཡང་རྒྱ་གར་ཆུ་ཊི་འགྲོ་འགྲོ་ན་ཡང་སུའི་མིང་ཀོ་སི་ཊུམ་གཅིག་བཀོ་དོ་ཡང་འོ་ཅིག་ངས་གཅིག་ཉོ་ཤེས་པ། འོ་འདི་ཉོ་ར། ཨ་ནི་ངས་ཅ་པལ་ཅིག་ཉོས་ད། ད་ཅ་པལ་འདི་ཆ་ལེ་མ་རྒྱག་ལེ། ཅ་པལ་ཅིག་དོ་ཉོ་འགྲོ་ཞིག་ད་ང་ད་ལྟ་དོ་ས་ལ་ཁ་སང་འོ་འདི་ཅིག་ལ་དོ་ཉོ་འགྲོ་ཞིག་གཏོང་། ཧིལ་ཡོད་ང་གྱོན་ཤེས་མེད། འོ་ཅིག་ནི་ཧིལ་སའིཛ་འདི་ཆེ་ལོས་འདི་གམ་ཏག་ཏག་རེད་འདུག་ར། ཧིལ་རིང་པོ་གྱོན་མཁན་ཡོད་ན་ར་དཔེ་སྙིང་རྗེ་མོ་འདི་འདུག DSW ལ་ད་ངས་འདི་ཉོ་ཤེས་པ། ཨ་ནི་ཁ་ཅིག་ལ་འདི་ལ་ཡང་ཐག་པ་རུ་འདི་འདི་འདི་སི་སྐྱ་གི་འདུག་མ་གཏོགས་ཡང་འདི་ཉོབ་སི་འདི། མཛུ་གུ་བརྗོད་དེ་འདི་འདྲ་ཁ་ཐུག་ཡིན་ན་སྙིང་རྗེ་མོ་དང་། ངས་ད་འདི་ཆུ་བོ་བ་ལ་གྱོན་ཡ་ཅིག་ཉོ་ཤེས་ཡིན། ངས་མེན་ག་ཅིག་ཉོ་ཡིན་ལབ་ན་འདི་ང་གྱོན་ན་བདེ་པོ་འདུག་ཡ། འགྲོ་འགྲོ་ཐུབ་ཀྱི་འདུག་ཡ། གཞན་མ་ང་ནམ་རྒྱུན་ཧིལ་གྱོན་གོ་མ་ར། སྤོ་ཤུ་སི་རང་གྱོན་དུས་ཙམ་པ་ལ་ཆུ་བོ་བ་ལ་གྱོན་ཡ་མི་འདུག་ངས་ད་འདི་ཅིག་ཉོ་ཡིན་པ། ཡིན་ད་ང་དཀར་པོ་ཚེ་དེ་དཀར་པོ་སྙིང་རྗེ་མོ་ཅིག་རག་སོང་ད་ཨལ་ཌོ་ལ་ཡ། ཡིན་ན་ཡང་སྡུག་ག་ཅིག་ལ་དེ་ལ་ཊའིཊ་བྱེད་ས་མི་འདུག་ར། འདི་མར་ཕི་འགྲོ་གི་འདུག་ཡ། གྱོན་ར་ཐག་པ་འདི་མར་ཕི་འགྲོ་ཡ། གོམ་པ་རྐང་གསུམ་སྐྱ་ར་ཕི་འགྲོ་དཀར་པོ་འདི་ཡ། སྙིང་རྗེ་མོ་མཐོང་སོང་ད་དཀར་པོ་འདི་ཡ། ད་འུ་ཐུག་ད་ངས་འདི་ཉོས་ཤེས་ར། འདི་ག་འདྲ་འདུག་རྒྱ་གར་འགྲོ་འདུག་ཀོ་མེན་ལ་བྲིས་རོགས་བྱེད་ལོ། འདི་སྙིང་རྗེ་མོ་ཡོད་མེད་ཐག་པ་ཡོད་དེ་ལ། ཨ་ཡེ། ང་ཧིལ་འདི་ཚོ་ང་ཞུ་ཞུ་ཧ་གོ་མེད་ཡ། འོ་ཕྱི་ནས་ངས་ད་ཨེ་འདྲ་འགྲོ་ཞིག་ཉོས་ཡིན་ད་སྙིང་རྗེ་མོ་ཡོད་མེད་ཧ་གོ་མ་སོང་། ཨ་ནི་འོ་འདི་འདྲ་འགྲོ་རེད་ཤོ་པིང་། ད་མེན་ད་ང་ཕོན་ག་ཅིག་འདི་ལབ་དགོས་བསམ་ས་ཁྱོད་ཚོ། ཨ་ནི་གལ་སྲིད་ང་ད་ང་འགྲོ་ད་དགེ་ལེགས་འགྲོ་ད་ཀོན་ཊེག་ཡོད་ན་ཁྱོད་ཚོ་འོ་འདི་ལ་རྒྱུག་ད་ད་རྒྱ་གར་དེ་ཡི་ལ་སོང་ང་ལ་རོགས་པ་ཚོ་བཏང་ཤོག་ངས་ཁོ་ཚོ་ལ་ཡ་ད་རང་ཨོ་ཕར་ནས་ཡག་པོ་སྤྲད་དགོས་འགྲོ་ལ་སྙིང་རྗེ། ཁོ་གསར་པ་ད་ཅིག་ད་ཁོ་ཕ་གི་ལ་ལས་ཀ་བྱས་ནས་ཟླ་བ་གཅིག་དང་ཕྱེད་ཀ་རེ་ཅིག་འགྲོ་གི་ཡོད་ལ་སི། ཨ་ནི་སི་ཊུ་ཌེན་ཊི་ཡིན་ལ་སི་ཀལ་གི་ལ་ཡ། རྒྱ་གར་ཚོ་ད་མང་ཆེ་སི་ཊུ་ཌེན་ཊི་བི་ཟ་འགྲོ་ཤི་ལི་གི་ཡོད་ཟེར། སི་ཊུ་ཌེན་ཊི་ཡིན་སའི་ལ་ལས་ཀ་འགྲོ་བྱེད་བྱེད་ཀྱི་ཡོད་ལ་སི། ཨ་ནི་འོ་འདི་འགྲོ་ལ་སོ། ཨ་ནི་ད་ལྟ་མེན་ད་ག་རང་སྟོན་དགོས་བསམ་སོང་། ཨ་ནི་ཁྱེད་ཚོ་ལ་ད་དེ་ཅིག་ག་ལ་ཡུ་སི་ཕུལ་རུ་མཐོང་བ་ན་ལའིཀ་དེ་རུ་བྱེད། ཨ་ནི་ཕོན་ཉོ་མཁན་འགྲོ་ཀོན་ཊེག་འགྲོ་ཉོ་མཁན་འགྲོ་ཡོད་ན་ཕ་གི་ལ་འགྲོ་རུ་བྱེད་ཟེར་ཡག་པོ་འདུག་ཨ་ནི་སོ་སོ་ཞིག་ཕོན་རྙིང་པ་ཊེ་རེཌ་བྱས་འདུག་ཨ་ནི་ཕོན་བེད་སྤྱོད་ཅེས་མེད་རྒྱུ་ནི་རེད་ན་ཡང་ཁོང་ཚོས་འཁྱེར་གྱི་འདུག་ཡ། ཁོང་ཚོས་ཉོ་རྒྱུ་ཡོད་ན་ཁོང་ཚོས་ཡང་འདི་ལ་ཕ་ཡི་ཚུར་རི་ཊརན་རྙིང་པ་འགྲོ་སྤྲད་ཀྱི་ཡོད་ན་ཧ་ཡིན་ན་ཨ་ཤི་ཁོང་ཚོས་འོ་འདི་འདྲ་ང་ཚོ་ལ་ལ་སི་ཡང་རྙིང་པ་འགྲོ་ཡོད་ན་ནི་སྤྲད་ད་ལ་བེད་སྤྱོད་ཅེས་མེད་ཡོད་ཡ། ད་ག་ནང་བཞག་ཞུ་ཡ། འོ་འདི་འདྲ་རི་སའི་ཀལ་འགྲོ་ཡོད་ན་ནི་ང་ཚོ་ལ་འཁྱེར་ཤོག་ལ་སི་ཡ། ཁོང་ཚོ་ཡང་འདི་ལ་པེ་ཤ་རུ་བསགས་ཀྱི་ཡོད་ཀྱི་ར། རི་སའི་ཀལ་འགྲོ་བྱས་རུ། ཨ་ནི་འོ་འདི་འདྲ་རེད་ཤག་ཨ་ནི་འོ་ཅིག་ང་ད་རིང་མགྱོགས་མགྱོགས་གཉིད་འདུག་སོགས་སུ་སྤུ་གུ་ཡ་ཉལ་དུས་ད་ང་ད་ལྟ་ཁ་རེ་ཕོན་ཁ་རེ་ཕོན་ད་ག་རང་བླངས་ར། འདི་དཀྱིལ་མ་ལ་སྐད་ཆ་ཅེས་ཙམ་མ་བཤད་ནས་ཀ་ཏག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 ་ཕྱིན་ད་ག་ཅིག་ལ་ད་དཀྱིལ་མ་ལ་བཟོ་བཅོས་རོགས་བྱ་དེ་ག་ཕྱིན་ད་ར། ཡ་དཀྱིལ་མ་ལ་སྤུ་གུ་ལངས་ན་ཡང་ང་བཟོ་ཡ་རང་མ་ཡ་གཉིད་འདུག་ཡ། ག་ཅིན་ད་འདི་ཡག་པོ་འདུག་ཌའི་རེག་ཡ་ཡུ་ཊུབ་ན་ཐག་ལ་འདྲ་བྱས་ར། ང་ཨེ་ཌིཊ་དེ་གས་ཁོ་ཆུ་མོ་ད་ག་རང་བླུགས་བྱས་ཡིན་ར། ཨ་ནི་འོ་ཅི་ནས་ནི་ད་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཡང་ཨེག་སའིཊ་མེན་འདི་འདྲའི་འགྲོ་ཅིག་ད་ཆའོ་འགྲོ་ཅི་ན་འོ་འདི་བཟོས་ནས་ཡང་ངས་ཁྱོད་ཚོ་ལ་སྟོན་གོ། ཨ་ནི་ཧོབ་ཕུ་ལི་ཐུགས་སྤྲོ་ཡོད་རེ་བ་ཡེ། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། བའི་བའི།